ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025པའི་ཚེས་3ཉིན་འདི་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བརྙན་ཐུང་867ཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་གཙོ་འདི་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་འདི་ཨི་ཟི་རལ་དང་འདི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་གང་ལྟར་ཅིག་འདུག་ད་དེ་ད་གཏོར་སྐྱོན་ནང་ལ་ད་ཁ་སང་ད་ཡུཀ་རེན་གྱི་མི་མང་40ལས་བརྒལ་བ་གང་ལྟར་པའི་རྨས་སྐྱོན་དེར་བཏང་དེ་རེད། གང་ལྟར་པའི་ད་གནས་ཚུལ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་གི་ད་ཚུགས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཡང་མེད་ན་ད་ཡུཀ་རེན་གྱི་མི་མང་དཀྱིལ་མ་བསྡད་ས་ལ་འདི་ནས་གང་ལྟར་པའི་ད་གཏོར་སྐྱོན་བཏང་ཡ་ཅིག་འོ་ད་དེ་གི་གཏོར་སྐྱོན་བཏང་དེ་ད་ཉི་མ་ཉི་མ་ལ་གང་ལྟར་པའི་ཞེད་སྣང་ཚ་རུ་བཏང་གི་ཡོད། གང་ལྟར་ཅིག་ཉི་མ་ཉི་མ་ལ་ཨ་ནི་ཤུགས་ཆེ་རུ་བཏང་གི་ཡོད། དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་ཐིམ་དེ་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་དེར་ད་ཅིག་ད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེམ་གང་ལྟར་པའི་ད་ཅིག་སྐྱོན་ཆ་ཅིག་ག་རེ་ད་དེ་དང་པོ་དེ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་པའི་གཏོར་སྐྱོན་བཏང་སྟེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་པ། ཡང་མིན་ན་གང་ལྟར་ཅིག་མི་གཅིག་ལས་འདས་ཡོད་གང་ལྟར་ཅིག་བྱེད་སྟངས་དེ་འདྲ་ཡིན་པས་ཨ་ནི་དེ་འདྲའི་གང་ལྟར་པའི་ད་སྐྱོན་ཆ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ཨ་ནི་དེ་གི་མཉམ་དུ་ད་ཛེ་ལན་སི་ཀིའི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་སྐྱོན་ཆ་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ལྟར་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་གང་ལྟར་ཅིག་སྐྱོན་ཆ་འདྲ་བོ་བྱེད་ཀྱི་འདུག་བ། ད་འདི་ག་རེ་བྱས་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་སྔོན་མ་ཁོང་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་དེ་ལྟར་ཞིག་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་པ་ནང་ལྟར་ཞིག་ད་ད་ལྟའི་ཆར་བྱེད་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་པའི་གནས་སྟངས་ཅིག་ཡང་མེད་ན་ད་ད་ལྟ་ཟེར་ལ་ཨ་ནི་ཁོང་ཚོ་ངོས་ནས་ཨ་ནི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་ད་གང་ལྟར་ཡུཀ་རེན་གྱི་རེ་བ་ཞུ་བ་ནས་གང་ལྟར་བས་ད་ཅིག་བཏང་ཐུབ་ཀྱི་མེད། དེ་འདྲའི་གང་ལྟར་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་གཉིས་ཆ་ལ་གང་ལྟར་བས་ད་ཅིག་སྐྱོན་ཆ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་འུ་ཐུག་གི་ཡོད་མ་གང་ལྟར་བས་དེ་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ། ད་དེ་ད་ངེད་ལ་ཤོར་བ་ནང་ལྟར་གི་ད་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་ཤུགས་ཆེ་རུ་ཤུགས་བཏང་གི་འདུག་ལོ། ད་དེ་ཤུགས་ཆེ་རུ་བཏང་སྐབས་སུ་དེ་ལ་གཞིགས་པའི་ཡུཀ་རེན་ལ་ད་དེ་བཀག་ཉར་གྱི་མཚོན་ཆ་མ་ལག་ཚོ་དགོས་རེད་བ། ད་ཡིན་ན་དེ་ད་ལྟའི་ཆར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་བཏང་ཡ་ལ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་དེ་ཡང་ཅིག་བཏང་ཧ་ས་དེ་ད་ཡུ་རོབ་དང་ཁོང་ཚོ་ངོས་ནས་བཏང་ཡ་ཐབས་ཤེས་བྱས་ན་ཁོང་ཚོ་ལ་ད་ཨ་རི་ལ་ཡོད་པ་ནང་ལྟར་དེ་རིགས་ཀྱི་མ་ལག་ཡར་ཐོན་ཤོར་ཐུབ་མི་འདུག་བ། ད་འཇར་མ་ནི་གཅིག་པོ་ད་མཚོན་ཆ་བཀག་ཉར་མ་ལག་ད་ག་རེ་ཟེར་དེ་IST དེ་འདྲ་ཙམ་ཞིག་མ་གཏོགས་གཞན་མ་ཞེ་པོ་ཞིག་མི་འདུག་བ། འོ་དེ་འདྲ་སོང་ཙང་ཁོང་ཚོ་བཏང་བསྡད་པ་ན་བཏང་ཐུབ་ཀྱི་ཡོད་མ་རེད། ཡང་ཨ་རི་ལ་དེ་བཏང་ཡོད་ན་ད་ད་ལྟའི་ཆར་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ལས་སླ་བོ་ལ་གང་ལྟར་ད་བཏང་གི་མི་འདུག་ད་གང་ལྟར་ཌོ་ནལ་ཊམ་གཞུང་ངོས་ནས་ད་ཚོང་ཁོ་རང་སྐད་ཆ་མ་གཏོགས་ད་དེ་ག་ཚང་ཚོ་གཞི་རྩའི་གི་ད་དེ་རེད་ཕར་ཚུར་རོགས་པ་བྱས་ལ་ཉེ་དང་དེ་རིན་ཐང་ལ་ཞེ་དྲག་དེ་ཁོ་ཚོ་ཅིག་བརྩི་གི་མི་འདུག་བ། ད་གང་ལྟར་ང་ཚོ་ཕར་མཚོན་ཆ་བཏང་ན་དེ་ལ་གཞིགས་པའི་ཚུལ་གང་ལྟར་པེ་ཤ་སྤྲད་དགོས་ལབ་ཀྱི་འདུག་བ། རོ་འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ཡང་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ད་ཅིག་དཀའ་ལས་ཁག་པོ་ཅིག་སྒང་ལ་ཡོད་ཟེར་མ་གང་ལྟར་ད་ཅིག་འུ་ཐུག་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་1གི་ཉིན་ཚོ་ལ་ཨ་ནི་ཡང་ག་ཟེར་དེ་ད་ཡུཀ་རེན་གྱི་ངོས་ནས་ད་ག་ཟེར་དེ་ད་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་འདི་ད་གཏོར་སྐྱོན་བཏང་སྟངས་དང་ཁ་ས་འདི་ད་ཁ་སང་ཚེས་2གི་ཉིན་ཚོ་ད་འདི་ར་ཤི་ཡ་གཏོར་སྐྱོན་བཏང་ནང་དེ་གང་ལྟར་ཡུཀ་རེན་ངོས་དེ་འདྲ་རེད་ཤག་ད་དུང་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ཁི་རི་མི་ཡའི་ནང་དེ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཨ་ནི་འདི་གི་གཏོར་སྐྱོན་བཏང་ཡ་གང་ལྟར་བས་ད་ཅིག་ཁ་ལོ་དམིགས་ཡུལ་ར་ད་དུང་གང་ལྟར་ད་ཁི་རི་མི་ཡའི་ནང་དེར་ད་ཅིག་གྲོང་ཁྱེར་གོ་སེམས་དེར་ས་ཁུལ་དེ་ད་སི་ཝ་སི་ཏོལ་ལ་ནི་དེ་རེད། གང་ལྟར་ད་ས་ཁུལ་རོ་ད་དེ་གི་ས་ཁུལ་ནང་ལ་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གང་ལྟར་ལྟེ་གནས་རོ་ད་དེ་མཁའ་དམག་གི་ལྟེ་གནས་དེ་ལ་དེར་ནི་ཨ་ནི་ཁོང་ཚོ་བས་གཏོར་སྐྱོན་དེ་བཏང་བཞག་ལོ། ད་ཡིན་ན་གང་ལྟར་དེ་ལ་དེ་ར་ནང་ད་ཡི་དེ་ལ་ཡང་བས་དེ་གཏོར་སྐྱོན་དེ་ཐེབས་ཡོད་པའི་དེ་ལྟར་གནས་ཚུལ་གལ་ དེབ་འདུག་རོ། དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་ལ་གང་ལྟར་བས་གཏོར་སྐྱོན་ཅིག་ཐེབས་ཡོད་དམ་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་2་གི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ལྟ་ཟེར་ལ་ད་ཨ་རི་ངོས་ནས་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀྱིལ་མ་ལ་དེར་ད་ཅིག་བར་འདུམ་རྒྱག་ཡ་གང་ལྟར་ད་ཅིག་ལས་ཀ་བཟོས་ཡ་དེ་བར་འདུམ་རྒྱག་གང་ལྟར་དེར་འགན་ཁུར་ད་དེ་འགན་ཁུར་དེ་ནི་ད་ཨ་རི་རྦད་དེ་ཕྱིར་འཐེན་བྱས་ཡིན་ལ། ད་དེ་ཡང་སྤྱིར་བཏང་བར་འདུམ་དེ་ནི་ཕྱིར་འཐེན་བྱས་ཡིན་པའི་དེ་རིང་གང་ལྟར་བས་ཉེན་བརྡ་སོགས་ལ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཅིག་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་མང་པོས་དེ་ཉེན་བརྡ་བཏང་སོང་ང་། དེ་ཡང་དེ་དཔེར་ན་ཁ་སང་སྤྱི་ཟླ་4་པའི་ཕལ་ཆེར་ཚེས་18་དུ་ཌོ་ནལ་ཁྲོམ་ཁོ་རང་ལབ་ཚར་སོང་ང་། ད་གང་ལྟར་ད་ཌོ་ནལ་ཁྲོམ་ཁོ་རང་བསྟེན་པ་ནང་ལྟ་ཡི་དེ་ཐབས་ལམ་ཚོ་ལ་ར་ཤི་ཡས་ཡུཀ་རེན་གྱི་རྒྱབ་སྐྱོར་མ་བྱས་སོ་རེམ་གང་ལྟར་དེ་གི་ཐབས་ལམ་བསྟེན་བྱས་གང་ལྟར་ཅིག་དཀའ་ངལ་དེ་ཐག་གཅོད་མ་བྱས་ན་ཨ་ནི་དེའི་སྐབས་སུ་རྦད་དེ་ཡ་མེད་བཏང་སོང་། ཡ་མ་ད་གང་ལྟར་དེའི་སྐབས་སུ་རྦད་དེ་ར་ཤི་ཡ་ཡུཀ་རེན་གཉིས་ཆ་རྦད་དེ་ཨིན་ཇི་སྐད་ཟེར་ན་ཧྥུ་ལི་ཤི་རེད། ད་རྦད་དེ་ལྐུགས་པ་ཞེ་པོ་རེད་ལ་དེ་རིང་གང་ལྟར་ཁོས་སྐད་ཆ་བཤད་སོང་། ད་དེ་སྐད་ཆ་བཤད་པ་ནང་དེ་ད་ད་ལྟའི་ཆར་ངའི་གནས་ཚུལ་གྱིས་ད་ཨ་རི་དེ་ནི་ཕྱིར་འཐེན་བྱས་ཡིན་ལབ་པ་རེད། ད་རྡོག་རྡོག་གང་ལྟར་ཁོ་གཉིས་དཀའ་ངལ་དེ་ག་འདྲ་སེལ་འོས་འདུག་ཨ་ནི་ཁོ་གཉིས་དམག་དེ་ག་འདྲ་མཇུག་སྒྲིལ་ལབ་ཉིན་ག་ལ་ད་ཁོ་རང་གཉིས་ཀྱིས་ཐག་གཅོད་བྱས་རེད་ལབ། ད་གང་ལྟར་ཁོ་རང་གཉིས་ཀྱི་ཐབས་ལམ་བཙལ་གྱི་ཡོད་པ། ཨ་ནི་ཁོ་རང་གཉིས་གང་ལྟར་བས་སྐད་ཆ་བཤད་ནས་དེ་ཅིག་ཐག་གཅོད་བྱས་མེད་དོ། ཨ་ནི་ཨ་རི་ཡིས་ད་ཇུས་གཏོགས་བྱས་མེད་ལབ། ད་རྡོག་རྡོག་བཤད་ན་གང་ལྟར་ད་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་འདི་གི་རྙོག་དྲ་དེ་ལ་ཇུས་གཏོགས་བྱས་དེ་ལས་ཁ་ལོ་ད་དེ་ལས་གལ་ཆེ་བའི་ད་ཁ་ལོ་ད་ཅིག་རྙོག་དྲ་མང་པོ་ཡོད། དེ་ལས་གལ་ཆེ་བ་དེ་ལ་ག་ད་ཅིག་དོ་སྣང་བྱེད་དགོས་ཡ་ཇུས་གཏོགས་བྱེད་དགོས་འདུག་ལབ་རོ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ཨ་རི་ངོས་ནས་དེ་ལ་གང་ལྟར་ད་ལག་པ་འཆང་ཡ་མིན་པའི་གང་ལྟར་དེ་འདྲའི་གསལ་བསྒྲགས་བྱས། ད་ཡིན་ན་དེ་འདྲའི་གི་གསལ་བསྒྲགས་བྱས་ན་དེ་གི་ཤུགས་ལ་ད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ད་ཅིག་དམག་དང་མཚོན་ཆ་གི་ད་རྒྱབ་སྐྱོར་བྱེད་རོགས་ད་དེ་ཚོ་ཡང་རྦད་དེ་ཅིག་འགྱུར་བ་བཏང་སོང་། ཡང་དེ་ཚོ་སྒང་ལ་ཡང་དེ་འདྲའི་ཁ་ལོ་ད་ཅིག་ཕྱིར་འཐེན་དེ་འདྲ་བྱས་ཡིན་པའི་དེར་ཡང་གང་ལྟར་བས་གསལ་བསྒྲགས་དེ་གལ་ཅིག་ཁྱིམ་ཐེ་རྡོག་རྡོག་གང་ལྟར་ཅིག་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་དམག་དང་མཚོན་ཆ་གང་ལྟར་ཅིག་གང་ལྟར་རོགས་སྐྱོར་ད་དེ་རོགས་སྐྱོར་དེ་གང་ལྟར་ད་རུང་མུ་མཐུད་བྱས་ཡིན་པའི་དེ་རིང་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེས། ད་དེ་ཅིག་དང་དེ་ད་བྱེད་འོར་ཁ་སང་ན་ད་དེ་ད་ཁ་སང་ཐོག་ན་ད་ཡུཀ་རེན་དེར་ད་རང་བྱུང་ཐོན་ཁུངས་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཡུཀ་རེན་གཉིས་བར་ལ་དེ་རེད། ད་ཅིག་གན་རྒྱ་རུ་ད་དེ་གན་རྒྱ་དེ་ལ་མཐའ་མ་དེ་ལ་གང་ལྟར་ཨ་རིའི་རེ་བ་ལྟར་གང་ལྟར་ད་ཅིག་ཡུཀ་རེན་མཚན་རྟགས་བརྒྱབ་རུ་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གང་ལྟར་ཁོ་ཨ་རིའི་རྒྱབ་སྐྱོར་དེ་མ་བྱས་རང་འཇགས་ཆགས་ཡོད་རུ་བ། དེ་འདྲ་སོང་ཙང་གང་ལྟར་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གང་ལྟར་དཔལ་འབྱོར་དང་གང་ལྟར་ཨ་རིས་རྒྱབ་སྐྱོར་བྱེད་རུ་ད་དེ་གི་རྒྱབ་སྐྱོར་དེ་གང་ལྟར་ཅིག་སྔོན་མ་བའི་ཌེན་སྐབས་སུ་ནས་བྱེད་ཐུབ་ཀྱི་མེད་བ་ཡིན་ན་གང་ལྟར་ད་ལྟའི་ཆར་རྒྱབ་སྐྱོར་ཅིག་བྱེད་རོགས་ད་དེ་གང་ལྟར་མུ་མཐུད་བྱས་ཡིན་པའི་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་འདྲ་ཡིན་ན་གང་ལྟར་ག་རེ་མ་ཁ་ཟེར་ད། ད་ལྟ་ཨ་རི་དེ་ད་གང་ལྟར་ཁོ་གཉིས་དཀའ་ངལ་སེལ་དེ་རེད། ད་ཅིག་བར་འདུམ་བརྒྱབ་ནས་ཕྱིར་འཐེན་བྱས་ཏེ་ད་ཡང་ད་ལྟ་ག་ཟེར་དེ་ར་ཤི་ཡ་ཡུཀ་རེན་དམག་དང་ཡང་འདི་དཀའ་ངལ་དང་མཚོན་པ་ན་ཨ་ནི་ཡང་དེ་རྦད་དེ་འགྱུར་བ་ཏིག་གལ་ཆེ་འགྱུར་བ་ཏིག་དམིགས་བསལ་བ་ཞིག་རེད་ལབ་རེད་བ། ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་རི་དེ་ཞེ་པོ་འཛུལ་ཞུགས་བྱས་ཡོད་རེད་བས། ད་བས་ཨ་རི་བས་ཐད་ཀར་ད་བས་དམག་ས་ནས་འགྲོ་རིམ་འཛིང་ངེས་འགྲོ་ད་དེ་འདྲ་ད་གལ་ཆེ་ཡ་མ་རེད། དེ་ནས་གང་ལྟར་བས་དེ་གང་ལྟར་ཕྱོགས་གཞན་མར་ལྟ་བ་ན་ད་དམག་ནས་གཅིག་དམག་རྒྱག་མཁན་གཅིག་ད་ཨ་རི་ཁོ་རང་རེད་བ། ད་སྐད་ཆ་ཐད་ཀར་ཤོད་ན་ད་ཡིན་ན་དེ་གང་ལྟར་གཅིག་བས་འཛུལ་ཞུགས་ཤུགས་ཆེ་བོ་བྱས་ཡམ་དེ་ཐེ་ཇི་བྱས་དོན་ད་ཨ་རི་ཕྱིར་འཐེན་བྱས་སྐད་ཆ་བཤད་ཡོད་རེད་བ། རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཅིག་དམག་དེ་གི་རྒྱལ་སྤྱི་ཁོ་རང་གི་ཆབ་སྲིད་གནས་སྟངས་ལ་ཞེ་པོ་ཤུགས་རྐྱེན་དེ་ཞེ་པོ་གང་ལྟར་འགྱུར་བ་བཏང་དེ་ཚོས་གང་ལྟར་བས་འགྲོ་སྟངས་སོགས་ད་ད་ལྟའི་ཆར་གང་ལྟར་ད་ཅིག་འགྱུར་བ་ཅིག་སླེབས་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་དེ་གར་སོང་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཞེ་པོ་ཞིག་བས་དེ་ཁ་ལོ་དམིགས་བསལ་བ་དང་ཞེ་པོ་ཞིག་གང་ལྟར་ལོགས་ཀ་ཆགས་ཀྱི་རྒྱུ་མཚན་གཙོ་བོ་ཅིག་ད་དེ་གི་དམག་དང་རྡོག་རྡོག་ཨ་རི་དང་ར་ཤི་ཡ་གཉིས་ཐད་ཀར་ཚུད་བསྡད་རེད་བ། གང་ལྟར་ད་ཅིག་སྟོབས་ཆེན་རྒྱལ་ཁབ་གཉིས་ཚུད་བསྡད་བ་དེ་འདྲ་གནས་ཀ་ལ་གཞིགས་བྱས་གང་ལྟར་ད་ཅིག་དཀའ་ངལ་དེ་བས་དེ་ཛ་དྲག་པོ་ཞེ་པོ་ཆགས་ཡ། ཡང་མ་ནི་བས་དེ་ཞེ་པོ་ལོགས་ཀ་ཆགས་ད་ཅིག་ད་དམག་ད་ག་བ་ན་ཡ་རེད་བ། དཔེར་ན་ཨ་ཧྥེ་རི་ཀ་ལུང་པ་ནང་ལ་སུ་དན་ཚོ་ག་ཚོད་འཛིང་ཚར་རེད། ཡིན་ན་ར་ཤི་ཡ་ཡུཀ་རེན་འདྲ་བོ་ཆགས་ཀྱི་མི་འདུག་བ། འོ་དེ་ད་མ་ཆགས་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་དང་རྒྱ་ཡིག་ནས་དེ་ཚོ་སྟོབས་ཆེན་རྒྱལ་ཁབ་ཞེ་དྲག་འཛུལ་ཡོད་མ་རེད། ད་ཡིན་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་རི་ཁོ་ཚོ་ཐད་ཀར་འཛུལ་ཡོད་བ་སོང་ཙང་དེ་དམག་དེ་ལོགས་ཀ་ཆགས་རེད། ད་ཡིན་ན་ད་ལྟའི་ཆར་དེ་གི་ལོགས་ཀ་ཆགས་ཡས་གང་ལྟར་ཅིག་གནས་སྟངས་དེ་ལ་ད་འགྱུར་བ་སླེབས་ཀྱི་ཡོད་རེད། རྡོག་རྡོག་གང་ལྟར་ཨ་རི་ཕྱིར་འཐེན་བྱས་ཡིན་ལབ་ད། རོ། དེར་སོང་ད་གང་ལྟར་ད་ལྟའི་ཆར་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཡང་ཏིས་གང་ལྟར་འགྱུར་བ་ལོགས་ཀ་ཞིག་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར། ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་གཞུང་ཡིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཟིན་པའི་སྲིད་ཇུས་དེ་ད་ལྟ་སྔོན་ལ་ལོག་ནང་ད་གི་ཚོང་ཁོ་རང་གི་ལྟ་སྟངས་རེད་ད། དེ་མ་གཏོགས་རོགས་སྐྱོར་དེ་འདྲ་བྱས་མེད་ལབ་རེད་ད། ག་རེ་ཟེར་ན། རོགས་སྐྱོར་ཞེ་པོ་བྱས་དེ་ནས་གང་ལྟར་ཨ་རི་ཞེ་པོ་ཐིམ་དེ་དེ་གི་ཁེ་བཟང་ཨ་རི་ལ་རག་གི་མི་འདུག་དེ་ལས་ལྡོག་སྟེ་ཁེ་བཟང་དེ་རྒྱ་མི་དང་ཁོ་ཚོ་ཟ་བཞིན་འདུག་ལབ་རེད་ད། དེ་འདྲ་སོང་ཙང་། ཁེ་བཟང་མེད་རྒྱུ་ཚོང་ད་དེ་ཨ་རི་རྒྱག་གི་མེད་ལབ་རེད། དེ་ལས་ལྡོག་ད་གང་ལྟར་ཅིག་ཁེ་ག་ལ་ཕེ་རོགས་སྐྱོར་བྱུང་དེ་ལ་ཞེ་པོ་ཚུར་ཅིག་སྤྲད་འོ་ལོར། ད་དཔེར་ན་ཁ་སང་ད་ཚོང་གན་རྒྱ་ཙམ་མ་ཡིན་པ་ད་དང་པོ་ད་གནས་ཚུལ་ཅིག་ག་རེ་ཐོན་སོང་ན། ད་དེ་ད་ག་ཟེར་དེ་ཡུཀ་རེན་གྱི་ངོས་ནས་ཨ་ནི་ཨ་རི་རྩ་འདི་ད་ཅིག་ཨ་རི་གི་ཟེར་རྒྱུ་དེར་དམག་གི་གནམ་གྲུ་F-16དང་འབྲེལ་བའི་དེར་ད་ཅིག་མ་ལག་གལ་ཆེ་བོ་ཡང་མ་F-16སྒང་ལ་དེར་ད་ཅིག་སྦྱོང་བརྡར་སྤྲད་མཁན་གྱི་ད་ཅིག་སྦྱོང་བརྡར་སྤྲད་དེར་གང་ལྟར་ད་ཅིག་གང་ལྟར་མ་ལག་བཟོ་ཡང་མ་གང་ལྟར་དེ་དང་འབྲེལ་བའི་གང་ལྟར་ད་ཅིག་དེ་གནམ་གྲུ་དེ་ཡག་པོ་ཉར་ཐུབ་ཡ་ལ་གང་ལྟར་ཅིག་མང་པོ་འགོར་བ་དེ་འདྲ་ག་ལ་གང་འཚམ་མང་པོ་ཅིག་ཡུཀ་རེན་གྱིས་ཉོ་ཡ་ཡིན་པའི་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་དེ་ཉོ་བའི་དངུལ་ཁོ་རང་འདིར་འདུག་ད་པེ་ཤ་ཁོ་རང་ཕལ་ཆེར་ས་ཡ་300དེ་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཕྱི་ལ་རྡོག་རྡོག་ད་ལྟའི་ཆ་ལ་ད་རོགས་པ་སྐད་ཆ་གང་ཡང་མི་འདུག་བ། གང་ལྟར་ཕར་ཚོང་ཁོ་རང་རེད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཨ་ནི་དེ་འདྲ་གི་ལྟ་སྟངས་དེ་འདྲ་གི་ཐབས་ཇུས་ཤིག་ཐོག་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཨ་རི་གི་དེ་རེད་ད་ཅིག་དམིགས་ཡུལ་ཞིག་དང་ཨ་རི་གང་ལྟར་བས་ད་ཅིག་ཁོ་རང་གི་ད་ཅིག་ད་ཐབས་ཇུས་རེད་བ། འོ་ད་དེ་སྒྲུབ་པའི་གང་དེ་རེད་གང་ལྟར་བས་ད་ཐབས་ཤེས་འདྲ་བོ་ཅིག་ཡ་བྱེད་ཡོད། གཏན་ནས་དེ་བྱས་པ་ནང་ད་གི་དེ་སྒྲུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅག་ད་དེ་ཡང་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ལྟ་སྟངས་ད་དེ་རྡོག་རྡོག་ག་རེ་ཟེར་ད་གང་ལྟར་ཨ་རིའི་ངོས་ནས་ཁ་ཆེ་ལུང་པ་ན་ལོ་20དམག་བརྒྱབ་དེ་ནས་མཐའ་མ་དེ་ལ་གས་རག་ཡ་མ་རེད་བ། པེ་ཤག་ཚད་ལས་བརྒལ་བ་བཏང་དེ་འདྲ་འགྲོ་སོང་བཏང་ནས་གས་རག་ཡ་མ་རེད་བ། དེ་ལོ་20ནང་ལ་རྒྱ་མི་ཞེ་པོ་ཕྱུག་པོ་ཆགས་རེད་བ། འོ་དེ་ཚང་མ་ལྟ་སྟངས་དེ་ཁྱེར་བྱས་ད་ཆོ་མི་འདུག་ལ་ཞེ་པོ་འཛུགས་དེ་ནས་ང་ཚོ་ལ་གས་རག་ཡ་མ་དེ་ལ་ལྡོག་སྟེ་ང་ཚོ་དེ་ལས་གལ་ཆེ་བ་ལྟ་ག་འགྲོ་ལ་དེ་ག་ད་སྲིད་ཇུས་ཅིག་ཨ་རིས་ཟིན་གྱི་ཡོད། ད་ནི་དེ་ཟིན་པ་ནང་ལྟ་གི་དེ་ལ་ཅིག་རྒྱ་གར་དེ་ལ་ཡང་བས་ཁྱད་པར་ཅིག་དེ་གི་ཁྱད་པར་བཟོ་ཡས་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆགས་དེ། འོ་ལགས་སོ། ད་དེ་རིང་ཕར་ཞིག་ང་ཚོ་ག་ཟེར་དེ། ལའོ་ཐིན་དང་དུ་མཐའ་མ་གནས་ཚུལ་གཅིག་ལ་ད་འདི་ག་རེ་ཟེར་ན། ད་ལྟ་ཕ་ཇི་ཟེར་ད་ཁ་སང་ཚེས་2གི་ཉིན་ཚོ་ལ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཡང་པ་ད་ག་ཟེར་དེ་ར་ཤི་ཡ་ལ་དེ་ད་ཅིག་སྒོ་ནས་ཡང་དཔལ་འབྱོར་ཉེས་པ་ཞིག་བཏང་ད་དེ་གི་དཔལ་འབྱོར་ཉེས་པ་བཏང་ཡ་རྡོག་རྡོག་གང་ད་ད་ད་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་མཇུག་སྒྲིལ་ཡ་ཡང་མ་གང་ད་དེ་དཀའ་ངལ་དེ་སེལ་གང་ད་བས་ཐབས་ལམ་དེ་རེད་རོགས། ད་དེ་ཐབས་ལམ་སོགས་ལ་ར་ཤི་ཡ་ཅིག་རྒྱབ་སྐྱོར་འདྲ་བོ་བྱེད་ཆེད་དུ་ཨ་ནི་ཡང་དེ་འདྲ་གང་ད་བས་གནོན་ཤུགས་སྤྲད་ཡང་དེ་འདྲ་གང་ད་བས་ད་ཅིག་ག་རེ་ཟེར་རྩིས་ཁྲ་གི་ཆེད་དུ་ཨ་ནི་ཡང་དཔལ་འབྱོར་གྱི་ཉེས་པ་དང་བཏང་ཡང་དེ་འདྲ་གང་ལྟར་བའི་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕར་ཞིག་དང་དུ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་འདུག་ད་འདི་ཨི་ཟི་རལ་དང་ད་ག་ཟེར་དེ་པ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་ཅིག་བཙན་འཛུལ་བྱས་ཡ་མ་ག་ད་གྷ་ཟ་ནང་གཏོར་སྐྱོན་བཏང་ར་བ་ད་དེ་གང་ད་མུ་དེ་གང་ད་ཅིག་རེད་ཤག་ད་དཔེར་ན་ཁ་སང་ཕལ་ཆེར་ཚེས་2གི་ཉིན་སོགས་ལ་ཨ་ནི་གཏོར་སྐྱོན་མང་པོ་བཏང་འདུག་གཏོར་སྐྱོན་མང་པོ་ཙམ་མ་ག་ད་དེ་གཏོར་སྐྱོན་སོགས་ལ་རྦད་དེ་ཕལ་ཆེར་མི་མང་40ལས་བརྒལ་བ་དེ་ར་གང་ད་ད་བསད་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། རོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ད་ད་ལྟ་ཟེར་ལ་གྷ་ཟ་གི་གནས་སྟངས་ད་རུང་ཡང་ཞེ་པོ་ཅིག་ཛ་དྲག་པོ་སྒང་ལ་ཡོད། ད་རུང་ཡང་གང་ད་ཞེ་པོ་ཅིག་གང་ད་བས་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད། དེ་འདྲ་གང་ད་བས་ད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཤག་ད་དེ་རྡོག་རྡོག་གང་ད་ད་ལྟ་ཟེར་ལ་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་གང་ད་ཅིག་ཨི་ཟི་རལ་ལ་གནོན་ཤུགས་སྤྲད་ཡ་ཡང་མ་གང་ད་ཨི་ཟི་རལ་གང་ད་བས་ད་ཅིག་གང་ད་ཅིག་བཀར་ནས་གང་ད་བས་ད་ཅིག་དཀའ་ངལ་དེ་སེལ་མ་ཐུབ་ཡ་ན་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཆགས་རེད་འདུག་བ། ད་གང་ད་ཨི་ཟི་རལ་གྱི་ཉི་མ་ཉི་མ་ལ་གཏོར་སྐྱོན་དེ་ཙམ་མ་ཡིན་པ་གང་ད་ཅིག་ཉི་མ་ཉི་མ་ལ་གང་ད་ཅིག་གང་ད་རྒྱལ་སྒོ་ཡོད་རྒྱུ་ཅ་ལག་ཚོ་གྷ་ཟ་ནང་ད་ཨི་ཟི་རལ་བཏང་གི་མི་འདུག་བ། འོ་དེ་འདྲ་སོང་ཙང་གང་ད་ཕ་གི་ནང་ཡོད་མི་མང་པོ་ཚོ་ལྟོགས་ཤི་ཐེབས་པའི་ཉེན་ཁ་སླེབས་འདུག་བ། འོ་དེ་འདྲ་ལྟ་ཡི་སྐབས་སུ་ད་གང་ད་གང་ད་ཨི་ཟི་རལ་གྱིས་གྷ་ཟ་ནང་བཙན་འཛུལ་དང་གྷ་ཟ་གཏོར་སྐྱོན་བྱས་ཚུལ་སྒང་ལ་ད་འཛམ་གླིང་རྒྱལ་སྤྱི་གི་ཅིག་བྱེད་དགོས་འདྲ་བོ་ཅིག་གང་ད་ཅིག་རེད་ཤག་ད་ཡིན་ན་བྱེད་ཐུབ་ཀྱི་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ད་ཨི་ཟི་རལ་གཞུང་གི་དེར་ད་ཅིག་བདེ་འཇགས་སྒང་ལ་ད་འགན་འཁུར་མཁན་དེར་ད་ཅིག་ག་ད་གཞུང་གི་བཀའ་བློན་རོ་ད་དེའི་བཀའ་བློན་དེ་སུ་ངོས་ནས་ཨ་ནི་གྲོས་ཆོད་བཟོ་ར་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་དེར་ད་བཙན་འཛུལ་བྱས་མ་གྷ་ཟ་ནང་ག་ད་དམག་རྒྱག་རོ་ད་དེའི་དམག་དེ་གཞི་རྒྱ་ཆེ་རུ་བཏང་ཡའི་སྒང་ལ་ག་ད་བས་ད་ཅིག་ཐག་གཅོད་ཅིག་བྱས་ཚར་ཡིན་ལབ་རེད། ད་དེའི་ཤུལ་ལ་ད་ངས་ལ་ལའོ་ནང་ད་གི་གང་ལྟར་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨི་ཟི་རལ་གྱི་གང་ལྟར་དམག་སྒར་ན་ཨི་ཟི་རལ་གྱི་རྒྱ་ཆེ་རྒྱ་གྷ་ཟ་ནང་ཞེ་པོ་ཅིག་གང་ལྟར་ཚད་ལས་བརྒལ་བ་བྱེད་ས་རེད་ལབ་ཡིན་པ། ད་ད་ལྟ་བར་དུ་བཙན་འཛུལ་བྱས་ནས་དེ་ཙམ་མ་མི་ཐུབ་པའི་དཀའ་ངལ་ཞེ་པོ་རེད། ད་དུང་དེ་ལས་རྦད་དེ་བརྒལ་ནས་ད་ད་རུང་མགོ་ནས་རྦད་དེ་གཞི་རྒྱ་ཆེ་བའི་བཙན་འཛུལ་བྱེད་འཆར་གཞི་བཏིང་གི་ཡོད། ད་ད་དུང་གང་ལྟར་མགོ་ནས་དམག་མི་མང་རུ་བཏང་མགོ་ནས་གཏོར་སྐྱོན་ཤུགས་ཆེ་རུ་བཏང་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་ཚེས་2སུ་ལ་ད་གང་ལྟར་བདེ་འཇགས་ཀྱི་བཀའ་བློན་དེ་ཚོ་དེ་འདྲའི་ཐག་གཅོད་བྱས། ད་དེའི་རྗེས་སུ་ལ་ད་ཕལ་ཆེར་སང་ཉིན་ཚེས་4ནང་ལ་ཨ་ནི་རྦད་དེ་གཞུང་བཀའ་བློན་ཚང་མ་ལ་དེ་གང་ལྟར་བས་ད་གསལ་བསྒྲགས་དེར་བྱས་མི་གནས་ཚུལ་ཐོན་གྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་གྷ་ཟ་གི་གནས་སྟངས་དེ་ཧང་སང་ཡིན་ཛ་དྲག་པོ་ཅིག་གང་ལ་ཛ་དྲག་པོ་ཅིག་གང་ལ་གནས་བསྡད་ཤག་ དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་ད་འདི་ག་ཟེར་དེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧུ་ཐི་གིས་ཨ་ནི་ཨི་ཟི་རལ་ཚུར་གང་ལྟར་གཏོར་སྐྱོན་འདུག་ད་འདི་གཏོར་སྐྱོན་བཏང་ཡང་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ཁ་སང་ཕལ་ཆེར་ཚེས་2་ཉིན་སོགས་ལ་ད་ཧུ་ཐི་གིས་ཨ་ནི་མེ་ཤུགས་འཕུར་མདའ་གཉིས་དེ་ར་གང་ལྟར་ཅིག་ཨི་ཟི་རལ་ཕྱོགས་ལ་གཡུག་དགོས་པའི་དེ་འདྲ་གང་ལྟར་བས། གནས་ཚུལ་ཞིག་གང་ལྟར་དེང་དུས་ནས་དེ་མེ་ཤུགས་འཕུར་མདའ་གཉིས་ཀ་གང་ལྟར་ཨི་ཟི་རལ་གྱི་ད་ག་ཟེར་དེ་མཚོན་ཆ་བཀག་ཉར་མ་ལག་གི་བར་སྣང་ནང་ལ་ཨ་ནི་གཏོར་ཚར་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་དེ་འདུག་དེ་ཕྱི་ད་དེ་ང་ཚོ་མཐའ་མ་ལ་གནས་ཚུལ་ཅིག་ག་རེ་གོ་ད་དེ་ག་ཟེར་དེ་ཧན་ད་ཨ་རི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧུ་ཐི་དམག་མི་ཚོགས་པ་གཏོར་སྐྱོན་དེ་རུ་ད་དེ་གི་གཏོར་སྐྱོན་བཏང་དེ་ཡང་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་2་ཀྱི་ཉིན་དུ་ཡང་དེ། གཏོར་སྐྱོན་དེར་བཏང་ཡོད་དེ་རེད། གནས་ཚུལ་ཅིག་དེང་ད་ལྟ་ཅིག་བཏང་ཁ་སང་ཕལ་ཆེར་ཚེས་ག་ཚོད་ཡིན་ད་31་ཚོ་གང་ལྟར་གཏོར་སྐྱོན་བཏང་བྱས་ག་ཚོད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་དེ་གཏོར་སྐྱོན་ནང་ལ་ད་ཧུ་ཐི་དང་འབྲེལ་བ་ཡོད་དེ་རེད། ཕལ་ཆེར་ད་ཅིག་ཡེ་མེན་གྱི་མི་མང་80་དེ་ལས་བརྒལ་བ་དེར་ཨ་རིས་བསད་ཚར་འདུག་བ། རོ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་རིང་གང་ལྟར་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་དེང་དུས་ད་ང་ཚོ་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།